རྣམ་པ་ཚོ་ལ་ཡ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ང་ཨ་ནི་སྒོ་མང་དགེ་བཤེས་བློ་བཟང་དགེ་ལེགས་ཡིན། ད་ང་ད་རེས་ཀྱི་ཨ་ནི་ངའི་ཨ་ནི་ཅིག་མི་ཚེ་ཡིན་ན་འདྲ། ན་ཚ་དང་དེ་ཚོ་གང་ག་འདི་མར་གཤམ་ནས་མར་རིམ་པ་བཞིན་དུ་ངོ་སྤྲོད་ཞུ་གི་ཡིན། དེ་ཙམ་དུ་མ་ཟད་ཨ་ནི་ཅིག་གཤམ་ནས་ང་ལ་རོགས་པ་སུས་བྱས་པ་དང་། ཨ་ནི་དེ་ནས་ངའི་ན་ཚ་གི་བརྒྱུད་རིམ་འདྲ་ག་འདྲ་བྱུང་ཡོད་པས། ད་ལྟའི་གནས་སྟངས་ག་རེ་བྱུང་ཡོད་མེད་ལ་སོགས་པ་དེ་ཆ་ཚང་ཅིག་ངས་གཤམ་ནས་མར་ལ་ཡ་ཨ་ནི་ཞུ་གི་ཡིན། རྣམ་པ་ཚོས་ཨ་ནི་ཡིན་གཅིག་མིན་གཉིས་ཀྱི་ཅིག་ཡག་པོ་ཅིག་གསན་གཟིགས་གནང་རོགས་གནང་ཞེས་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། 2019་ལོ་དུ་བ་ཅིག་ལ་ཡ་ཨ་ནི་དེ་ནས་ང་ཕོ་བ་དེ་མ་བདེ། དེའི་རྐྱེན་གྱིས་ནི་སྤྱིར་བཏང་གི་གཟུགས་པོ་སྐྱོ་བོ་འདྲ་ཆགས་དེ་འདྲ་བྱས་སོང་། དེ་ནས་ང་སྨན་ཁང་དང་དེ་རིགས་ནང་འགྲོ། དེ་རིགས་བྱས་འོང་དུས་ནི་ད་ཕོ་བ་དེ་ཉེན་ཁ་ཚ་བོ་ཆགས་བསྡད་འདུག་ཟེར་དེ་རིགས་བཤད་སོང་། བྱས་ཙང་ད་2020་གི་ནི་སྤྱི་ཟླ་4་པའི་ཟླ་མཇུག་ཏུ་བ་ཟིན་དེ་འདྲ་ཅིག་ལ་ཡ། དེ་ནས་ཧོབ་གླིང་སྨན་ཁང་ནས་ཡ་ཡང་བསྐྱར་བསྐྱར་དུ་ཤོག་ཟེར་གྱི་འདུག་ད་ཁི་མོ་དྲུག་བཏང་ཚར་རེད། དེ་ནས་བཏང་ནས་དེ་ནས་གློག་པར་རྒྱག་ཡ་དང་དེ་ཚོ་གང་ག་བྱས་རེད། དེ་འདྲ་བྱས་ནས་ནི་དེ་ནས་རི་པོར་ཊི་དང་ཨེམ་ཆི་གི་ནང་ལ་སླེབས་ནས། ད་རྗེས་ནས་ང་ཨ་ནི་ཨེམ་ཆི་རྩར་ཡ་འགྲོ་དགོས་རེད། ང་སྐད་སྒྱུར་དེ་ང་གཉིས་ཨེམ་ཆི་རྩར་ཡ་འགྲོ་དུས། ད་ཨེམ་ཆི་གི་གདོང་པ་འདྲ་ཤོར་བསྡད་འདུག་གདོང་པ་ནག་པོ་ནག་ནག་ཏིང་ཏིང་རེ་བསྟན་བསྡད་ཀྱི་འདུག་ཡང་དེ་ནི་ངས་ལམ་སང་དྲན་ནས་ཡང་ད་རི་པོར་ཊི་ཡག་པོ་ཡོད་ས་མ་རེད་འདྲ་དྲན་སོང་། དེ་ནས་ཨེམ་ཆི་གིས་ད་དགོངས་དག་ནས་རི་པོར་ཊི་ཡག་པོ་མི་འདུག་དེར་བྱས་དེ་ནི་ད་ངས་སྨན་བཅོས་བྱེད་ཐུབ་ས་མ་རེད། ད་སྨན་བཅོས་བྱེད་ཐུབ་ཀྱི་མི་འདུག་ད་ང་ཁྱོད་བྱེད་ཡག་སྨན་བཅོས་ད་ཚར་སོང་ཟེར་འདུག་དེ་ནས་ཁྱོད་སེམས་མ་ཕམ་ཟེར། དེ་ནས་ཨེམ་ཆིས་ང་དེ་ལབ་ཟེར། དེ་ནས་ང་སེམས་ག་གེ་ཕམ་གི་མ་རེད་ཟེར། ཁ་སྐད་མི་ཕམ། ད་ལྟ་བར་དུ་ཁྱོད་རང་གིས་ང་གཤག་བཅོས་བྱེད་ཡ། ཨ་ནི་དེ་ནས་སྨན་བཅོས་ཡིན་ན་རིམ་པ་བཞིན་དུ་བྱས་ནས་ཁྱོད་རང་གིས་དཀའ་ལས་ཞེ་དྲག་བརྒྱབ་སོང་། ལྷག་བསམ་རྣམ་དག་གིས་ང་དཔེ་རྒྱབ་སྐྱོར་ཞེ་དྲག་བྱས་སོང་། འོ་བྱས་ཙང་དེ་བྱས་དུས་ཁྱོད་ང་སེམས་ཕམ་གི་མ་རེད་ཟེར། ང་ཚོའི་འཇིག་རྟེན་འདིའི་ཐོག་ལ་སྐྱེས་ཚར་བའི་གཞུག་ལ་ཤི་དགོས་ཀྱི་རེད། ཤི་ཡ་ལ་སྔ་ཕྱི་ཁྱད་པར་གང་ཡང་ཡོད་མ་རེད། ཁོ་ག་དུས་ཤི་ན་ཁྱད་པར་གང་ཡང་ཡོད་མ་རེད། ང་རང་མི་ཚེ་གི་ནང་ལོགས་ཡིན་ན་ང་གཅིག་སློབ་སྦྱོང་བྱེད་དགོས་རེད། དེ་ཚོ་ཆ་ཚང་བྱས་ཚར་ར་ཡིན། འོན་གཅིག་འགྲོ་བཞག་ལ་ཡ་ནི་གཅིག་སེམས་མ་དངངས་སྐྲག་འགྲོ་དེར་ག་གེ་མེད་ཟེར། ངས་ཁོ་ལ་སྐད་ཆ་མང་པོ་བཤད། མང་པོ་བཤད་དེ་ཨ་ནི་དེ་ནས་ཁོ་ངའི་སྐད་སྒྱུར་དེ་ནི་སེམས་འགྲོ་ཕམ་ནས་སྐད་སྒྱུར་གི་ཕ་ཨ་ནི་ཨེམ་ཆི་ལ་སྐད་སྒྱུར་སྒྱུར་མི་ཐུབ། ཁོ་རང་མིག་ཆུ་དེ་ཤོར་གི་འདུག་བྱས་ཙང་དེ་གནས་སྟངས་དེ་ནི་འགྲོ་བྱས་ནས་དེ་ནས་ཨ་ནི་ཡར་ཡོང་། དེ་ནས་དགོན་པ་ཡོང་ནས་དེ་ནས་ནི་ད་སྨན་བཅོས་གང་བྱེད་ཡ་ཡོད་མ་རེད། དེ་ནས་བསམ་བློ་བཏང་དུས་བསམ་བློ་ཡར་ལངས་བྱས་སེམས་ལ་དངངས་སྐྲག་འདྲ་བ་གང་སྐྱེས་མ་སོང་། ད་ཁོ་ནི་སྐྱེས་ནི་སྐྱེས་ཚར་རེད། སྐྱེས་ཚར་བའི་གཞུག་ལ་ཤི་ནི་ཤི་དགོས་ཀྱི་རེད། དེ་ཤི་ཡ་ལ་ཡ་ནི་སྔ་ནས་ཤི་ནི་ཡ་ན་དེ་ལོ་ཁ་ཤས་ཀྱི་རྗེས་ནས་ཤི་ནའང་འདྲ། ཨ་ནི་ད་ལྟ་རང་ཤི་སོང་ནི་ཡ་ན་ཞེ་པོ་ཞིག་གི་ནི་ཁྱད་པར་ཟིག་གང་ཡང་མི་འདུག་བསམ་ནས་ང་སྤྱིར་བཏང་ནམ་རྒྱུན་དེ་དྲན་གི་ཡོད། བྱས་ཙང་དེར་བྱས་ནས་ཨ་ནི་དགོན་པ་ཡ་དེ་འདྲའི་བསྡད་པའི་སྐབས་དེ་ལ་ཡ་སྤྱིར་བཏང་གི་ཨ་ནི་ནད་སྐྱོབ་དགེ་རྩ་ཚོགས་པ་གི་འགན་འཛིན་ཨ་ནི་བསོད་ནམས་དབང་རྒྱལ་ཨ་ནི་རྒྱ་གར་ལྷོ་ཕྱོགས་ནས་ཡོང་བའི་སྐབས་ཅིག་ལ་ང་ཚོ་གཉིས་ཀ་ཁེ་ང་གཉིས་ངོ་ཤེས་དེ་ནས་བྱས་རེད། བྱས་ཙང་ངའི་ནད་ན་ཚ་དང་གནས་སྟངས་དེ་ཚོ་གང་ག་ཁོས་ག་ལ་གང་འཚམ་མགོ་ཚོས་ཡོད་རེད། བྱས་ཙང་དེ་འདྲའི་བྱས་ནས་ནི་ད་དེ་ནས་ཁོས་ཨ་ནི་ད་རྒན་ཨ་ནི་ཧུབ་ལི་སྨན་ཁང་བརྟག་དཔྱད་བྱེད་དུས་ག་ལབ་གི་འདུག་ཟེར་བ། ད་འགྲིག་བསྡད་འདུག་ན་ཚ་ཡག་པོ་དྲག་གི་འདུག་ཟེར་གི་འདུག་ཟེར། དེ་ང་བསྡད་དེ་དེ་ནས་ད་དམིགས་བསལ་གྱི་ཁོ་ལ་བྱས་བཤད་མེད། ད་མི་གང་ག་ལ་ཡ་སེམས་ཕམ་རོགས་རེད་མ་ཚད་ཆེ་གང་ཡོད་མ་རེད་བསམ་ནས་ཆེ་གང་བཤད། གྲོགས་པོ་ཡིན་ན་སོ་སོ་སྤུན་སྤུན་ཀྱག་ཡིན་ན་དེ་ཚོ་གང་ག་ལ་ཡ་ཨ་ནི་སེམས་སྡུག་འགྲོ་ཐོས་པ་བཟོ་ཡོད་དུ་ནི་ཡག་པོ་ཟིག་གང་ཡོད་མ་རེད། ཁོ་ཤི་དུས་ཁོ་ཤི་སོང་རེད་མ་གཏོགས། ཨ་ནི་མ་ཤི་གོང་གི་ནས་ཨ་ནི་དེ་ཚོ་སེམས་མ་ཡང་དངངས་སྐྲག་བཟོས་སེམས་སྡུག་བཟོས་བཞག་ན་ཆོག་ཟིག་གང་ཡོད་མ་དྲན་ནས། དེ་ནས་ཨ་ནི་ད་ཡག་པོ་འདུག་ཟེར་གི་འདུག་ཨེམ་ཆི་གིས་ན་རྣམ་དག་མི་འདུག་ཟེར་གི་འདུག་ཟེར་ལབ་བསྡད་ནས། དེ་ནས་བསོད་ནམས་དབང་རྒྱལ་གིས་ཨ་ནི་ག་འདྲ་འདུག་ཟེར། ད་ཡག་པོ་འདུག་ཟེར་གི་འདུག་ཟེར་ལབ་ཡིན། བྱས་ཙང་དེ་ནི་ཁྱོད་ཁོ་ལ་ཡ་ནི་རི་པོར་ཊི་ཅིག་བཏང་ཤོག་ཟེར། འོ་ད་རི་པོར་ཊི་ད་ལྟ་ཨེམ་ཆི་ལག་གི་རག་མ་སོང་། རག་སོང་ན་ངས་བཏང་ཡོང་དགོས་ཟེར་ལབ་ཡོད། དེ་འདྲ་བྱས་ནས་ཕལ་ཆེར་ཉི་མ་15་20་དེ་འདྲ་བསྡད་བསྡད་ཡིན་པ། དེ་ནས་བསོད་ནམས་དབང་རྒྱལ་གིས་ད་ལྟ་ནད་སྐྱོབ་ཚོགས་པ་ནད་སྐྱོབ་དགེ་རྩ་ཚོགས་པ་གི་འགན་འཛིན་རེད། ཁོང་ག་དུས་ཡིན་ན་འབྲེལ་བ་བྱེད་འོང་། ད་ནི་ག་རེ་བྱས་སོང་། ད་ག་རེ་བྱས་སོང་། དེ་ད་ལྟ་རག་སོང་རག་མ་སོང་ཟེར་དེ་ལབ་གི་འདུག་ཉིན་གཅིག་དེ་བྱས་དུས་དེ་ནི་ཉི་མ་གཅིག་ཨ་ནི་དེ་ནི་ངས་ཁོ་ཁ་སང་ཡང་ལབ་བཞག་ཡིན། ད་ཨ་ནི་ཨེམ་ཆི་ཐུར་ཟེར་གི་འདུག་དེ་ནས་ད་སྨན་བཅོས་བྱེད་ཡ་ཟེར་མཁན་ཡོད་ས་མ་རེད། དེ་ནས་ཐུགས་རྗེ་ཆེ། དེ་ནས་ང་ཤག་ཡ་ནི་ད་ཁ་འདོན་འདྲ་བྱེད། དེ་ནས་ང་འདི་དེ་འདྲ་བསྡད་བཞག་གི་ཡིན། དེ་ནས་ཁྱོད་ཐུགས་རྗེ་ཆེ་ཟེར་ལབ་ཡིན། མ་རེད། ཨ་ནི་ཡིན་གཅིག་མིན་གཉིས་ཨ་ནི་རི་པོར་ཊི་དེ་ཚུར་གཅིག་བཏང་ད། ཁོས་ཨ་ནི་འདི་གའི་ལྡི་ལི་གི་ཨེམ་སི་ནང་གི་ཨེམ་ཆི་ཆེན་པོ་དེ་འདྲ་ཡོད་རེད། ངོ་ཤེས་པ་དེ་འདྲ་ཡོད་རེད། ཁོ་ཚོ་ལ་བཏང་གི་ཡིན། ཡིན་གཅིག་མིན་གཅིག་བཏང་ཤོག་ཟེར་ལབ་ནས། དེ་ནས་ངས་ཝ་ཚབ་བརྒྱུད་ནས་ཁོ་ཡ་རི་པོར་ཊི་དེ་ཚོ་ཕར་གཅིག་བཏང་ཡིན་པ། ད་འདི་ཨེམ་ཆི་གིས་འོ་དེ་ནས་སྨན་བཅོས་བྱས་རྩ་ནས་མེད་མ་རེད། ཨ་ནི་སྨན་བཅོས་བྱས་འདུག་ ཨ་ནི་ད་ལྷ་རབ་བྱུང་ན་ཨ་ནི་ལྡི་ལི་ཤོག་ལྡི་ལི་ཡོང་མ་ཐུབ་ན་སྦེང་ལོར་ཨ་ནི་ཤོག་སྦེང་ལོར་གི་མ་ནི་པར་སྨན་ཁང་ནས་ཤོག་ད་དེ་ལ་ཡ་ཨ་ནི་ཨམ་ཆི་དེ་ཚོ་ལ་ང་ཡ་ཨམ་ཆི་ངོ་ཤེས་པ་ཡོད། ཁོང་ཚོ་ང་ཡ་ཡོད་ཟེར་དེ་གསུང་གི་འདུག་ཟེར། འདི་བྱས་དུས་དེ་ནི་ང་ཡ་ནས་ཁོ་ད་སེམས་ཤུགས་ལོ་འཕར་ནས་དེ་ནས་ནི་སྦེང་ལོར་ཡོང་ཡ་གི་ནས་དེ་ནས་ཐབས་ཤེས་བྱས་རེད། ད་སྦེང་ལོར་ཡོང་དུས་ནི་སྤྱི་ཟླ་5་པའི་ད་20་ཡར་མར་དེ་བ་ཟིན་ས་ཡོད། འོ་དེ་འདྲ་ཅིག་ཡིན་ས་ཡོད། དེ་འདྲ་གི་ནང་ལོགས་ནས་དེ་ནས་ལྡི་ལི་འགྲོ་ཡ་ལ་ཡ་ལོག་ཌའུན་བྱས་ཚར་རེད། ལྡི་ལི་འགྲོ་ཡ་ལ་ཨ་ནི་གནམ་གྲུ་ཡོད་མ་རེད། མོ་ཊ་ཡོད་མ་རེད། མེ་འཁོར་ཡོད་མ་རེད། གཅིག་ཡོད་མ་རེད། དེ་མེད་དུས་ད་ཨ་ནི་ཐབས་ཤེས་གཞན་པ་གང་ཡོད་མ་རེད། ནི་ད་ལྡི་ལི་འགྲོ་ཐུབ་ཡ་ཡོད་མ་རེད། ལྡི་ལི་འགྲོ་མ་ཐུབ་དུས་ཨ་ནི་སྦེང་ལོར་འགྲོ་རྒྱུ་བྱས་ནས་སྦེང་ལོར་གི་ནས་ཨ་ནི་ཕར་འགྲོ་ཡ་ལ་ཨ་ནི་སྒེར་གི་མོ་ཊ་བཏང་གི་ཡོད་མ་རེད། ཨ་ནི་ད་མོ་ཊ་ཨ་ནི་གཞུང་གི་མོ་ཊ་བཏང་གི་ཡོད་མ་རེད། ད་མོ་ཊ་འགྲོ་གི་ཡོད་མ་རེད། དེ་མེད་དུས་ཨ་ནི་གྲྭ་ཚང་བློ་གསལ་གླིང་གི་ཨ་ནི་ཕྱག་མཛོད་དེ་ཚོ་ལ་སྐྱབས་འཇུག་ཞུས་ནས། གྲྭ་ཚང་བློ་གསལ་གླིང་གི་སྨན་ཁང་དུ་བཏང་། སྨན་ཁང་གི་མོ་ཊ་དུ་བཏང་རོགས་བྱེད་ཟེར་ཞུས་དུས་སྨན་ཁང་གི་མོ་ཊ་དུ་ཨ་ནི་སྦེང་ལོར་བར་དུ་སྐྱེལ། འོ་དེ་འདྲ་བྱས་སོང་། དེ་ནས་ཨ་ནི་སྦེང་ལོར་ནས་ཨ་ནི་སྨན་བཅོས་བྱེད་འགོ་ཚུགས་ནས་ད་སྦེང་ལོར་རང་ནས་ཨ་ནི་ད་ཟླ་བ་10་ཟེར་ཡ་འོ་དེ་འདྲ་བསྡད་ཡིན། དེ་ནས་དེ་ཁོ་རང་ཕ་གིའི་སྦེང་ལོར་གི་བསྡད་པའི་རིང་ལ་ཡ་སྦེང་ལོར་གི་ཨེམ་ཆི་དེ་གིས་ཨ་ནི་ཕ་གིའི་གློག་པར་རྒྱག་མཁན་དང་ད་ཁྲག་བརྟག་དཔྱད་བྱེད་ཡ་དང་དེ་ཚོ་ཕ་གིའི་སྨན་བཅོས་བྱེད་མཁན་བྱེད་མཁན་བྱེད་མཁན་བྱས་ནས་དེ་ནས་ལྡི་ལི་གི་ཨེམ་ཆི་ལ་ཕར་བཏང་མཁན་བྱས་ནས་དེ་ནས་ཁོ་རང་གཉིས་གོ་བསྡུར་བྱེད་མཁན་བྱེད་མཁན་བྱས་ནས་ཟླ་བ་10་ཙམ་བར་དུ་བསྡད་རེད། ཟླ་བ་10་ནས་ཡར་རྒྱས་དཔེ་ཞེ་དྲག་ཡག་པོ་འགྲོ་རེད། བྱས་ཙང་ཟླ་བ་10འི་རྗེས་ནས་དེ་ནས་ཨ་ནི་2021་གི་ད་སྤྱི་ཟླ་3་པའི་ཚེས་པ་15་16་ཟིན་དེ་འདྲའི་ཅིག་ལ་ཡ་ཨ་ནི་རྡ་རམ་ས་ལ་ཡར་ཡོང་ཡིན། དེ་ནས་ཨ་ནི་བོད་སྨན་ཟ། ཨ་ནི་ཡང་བསྐྱར་ལྡི་ལི་གི་སྨན་ཁང་ཨེམ་ཆི་གི་རྩར་འགྲོ། དེ་ནས་རྡ་རམ་ས་ཡར་ཡོང་ནས་དེ་ནས་དེ་ཡང་བསྐྱར་ཨ་ནི་ཕ་གི་རྡ་རམ་ས་བོད་སྨན་ནང་བསྟེན་མཁན་བྱས། དེ་ནས་བར་དུ་བར་དུ་ཟླ་བ་གཉིས་གསུམ་གསུམ་བཞི་རེ་ཁོ་འདུག་ཨ་ནི་ལྡི་ལི་གི་ཨེམ་སི་སྨན་ཁང་ནང་ཕར་བསྟེན་མཁན་བསྟེན་མཁན་བསྟེན་མཁན་དེ་འདྲ་བྱས་ནས་འོ་ད་དེ་འདྲ་བྱས་བསྡད་པ་ཅིག་རེད། འོ་དེ་འདྲ་བྱས་ནས་ཨ་ནི་ད་དུས་ད་ལྟ་བར་དུ་ཡང་ཨ་ནི་དེ་འདྲ་བྱས་ནས་སྨན་བཅོས་བྱས་ནས་འོ་ད་ཨ་ནི་ཨེམ་ཆི་གིས་ཧ་ཅང་གི་ཡག་པོ་དྲག་འདུག་གསུངས་འདུག་འོ་བྱས་ཙང་དེ་འདྲ་བྱས་ནས་ཨ་ནི་ད་ངེད་ཀྱི་གནས་སྟངས་འགྲོ་ཨ་ནི་གི་ན་ཚ་གི་གནས་སྟངས་ཀྱི་སྐོར་དེ་འདྲ་རེད། ད་དང་པོ་ཨེམ་ཆི་གིས་ཐུབ་ཀྱི་མི་འདུག་ཟེར་གསུངས་ཡོད་རེད། དེ་ནས་གཉིས་པ་དེ་ནི་ཡང་ཨ་ནི་སྦེང་ལོར་ཡོང་ནས་ཨ་ནི་ད་ཡག་ཐག་ཆོད་རེ་བ་ཡོད་པ་འདྲ་ཆགས་རེད། དེ་ནས་གསུམ་པ་དེ་ལྡི་ལི་ཡོང་། ལྡི་ལི་གི་ཨེམ་སི་སྨན་ཁང་ནང་ལ་ཡ་ནད་སྐྱོབ་དགེ་རྩ་ཚོགས་པ་གི་རོགས་པ་བྱས་ནས་ད་དེ་ཚོ་གི་སྐད་སྒྱུར་དང་དེ་ཚོ་གི་དཔེ་ཧ་ཅང་གི་རོགས་པ་ཡག་པོ་བྱས་སོང་། ད་དངོས་གནས་དྲང་གནས་གི་སོ་སོ་ནང་མི་ནི་སྤུན་མཆེད་ལས་ལྷག་ཟིག་བྱེད་ཀྱི་མེད་ནའང་དེ་འདྲ་བྱས་སོང་། དེ་གི་བྱས་ན་ཡིན་ན་ང་ལ་ཡང་ནི་ཅིག་ཨ་ནི་ཅིག་ལྡི་ལི་ཡོང་བ་དེ་གི་ཨ་ནི་ཅིག་འགྲོ་སོང་ཡིན་ན་འདྲ་དེ་ཚོ་ལ་ཡ་ཧ་ཅང་གི་ཕན་ཐོགས་བྱུང་སོང་། མ་གཏོགས་ཨ་ནི་ཀན་སར་ན་ཚ་ཟེར་ཡ་དེ་ལ་ཡ་ཁི་མོ་རེ་རེ་ཡ་ཨ་ནི་ཁྲི་54་56་དགོས་ཀྱི་འདུག་བྱས་ཙང་ང་ཚོ་ཨ་ནི་ཅིག་དཔལ་འབྱོར་མེད་མཁན་ཅིག་དང་ཨ་ནི་སྐྱོ་བོ་ཅིག་གི་ཨ་ནི་ད་སྨན་བཅོས་བྱེད་ཡ་ལ་ཁོ་སྨན་བཅོས་བྱེད་ཡ་རེ་བ་ཡོད་མཁན་ཅིག་ཡིན་ན་ཡང་ན་སྨན་བཅོས་བྱེད་ཡ་གི་མཐུན་རྐྱེན་དང་དེ་ཚོ་གང་ག་གི་ཧ་ཅང་གི་དཀའ་ཁག་འཕྲད་ཡ་ཅིག་གི་རེད། དེ་འདྲའི་བྱེད་དུས་ཨ་ནི་ང་ནད་སྐྱོབ་དགེ་རྩ་ཚོགས་པ་གི་ཨ་ནི་སྐྱབས་འཇུག་གི་འོག་ནས་ཨ་ནི་དེ་ནས་འོ་ད་ཨེམ་སི་ལ་གི་བསྟེན་ཡ། དེ་ནས་ཨེམ་སི་དེ་ཚོ་བསྟེན་ཡོང་དུས་ག་དུ་གློག་པར་རྒྱག་པ་དེ་ཚོ་ལ་སོགས་པ་ཨེམ་སི་སྨན་ཁང་ཆེན་མོ་ཡིན་སོང་ཟིག་གི་ཨ་ནི་སྒེར་གི་དུས་སྨན་ཁང་ནང་དེ་འདྲའི་འགྲོ་ན་ཆག་ཡང་འགྲོ་ཞེ་དྲག་སྤྲད་གི་འདུག་བྱས་ཙང་དེ་འདྲའི་བྱེད་དུ་རྒྱུ་དང་ཧ་ཅང་གི་ཨ་ནི་ཕན་ཐོགས་ཆེན་པོ་བྱུང་སོང་། ད་སོ་སོ་ཡིན་ན་འདི་འདྲའི་ཟིག་ཨ་ནི་ཡར་ཆག་རྒྱུ་ཡོད་པ་རྩ་བ་ནས་དྲན་མེད། ད་ཁོ་ཟླ་བ་ག་ཚོད་ཙམ་འགོར་གི་ཡོད་ན་ད་ལོ་གཅིག་འགོར་གི་ཡོད་ན་འོ་དེ་འདྲའི་ཟིག་མ་གཏོགས་འགོར་གི་མ་རེད། ད་ཤི་གི་རེད་བསམ་མེད། འོ་བློ་ཐག་རུ་ཆོད་དེ་བསྡད་བསྡད་པ་ཅིག་དེ་འདྲའི་ཅན་ཟིག་འོ་ད་དེ་འདྲའི་ཅན།